དྲ་བརྙན་གསར་འགྱུར་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། དེ་རིང་ཕྱི་ལོ་2013་ལོ་གི་ཕྱི་ཟླ་11་པའི་ཚེས་14་གི་ཉིན་གྱི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ང་སྙན་སྒྲོན་པ་ཚེ་རིང་སྐྱིད་ཡིན། ཐོག་མ་བོད་དང་འབྲེལ་བའི་གནས་ཚུལ་གཅིག་ལ། བོད་མདོ་ཁམས་སོག་རྫོང་གི་བོད་མི་ན་གཞོན་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། ད་ལྟའི་ཆར་ཁོང་གར་ཡོང་གི་གནས་ཚུལ་ཤེས་རྟོགས་ཐུབ་བཞིན་མེད་པ་རེད། བོད་མདོ་ཁམས་སོག་རྫོང་ཅུང་བ་རྒྱན་ཆེན་ཡུལ་ཚོ་གྲོང་ཚོ་ལྔ་པ་ནས་ཡིན་པ་བོད་མི་ཐུབ་རྒྱལ་ལམ་མིང་གཞན་ལ་ཐུབ་བསྟན་རྒྱལ་མཚན་ཞུ་བ་ཁོང་ཟླ་འདིའི་ཚེས་11་གི་ཉིན་གྱི་མཚན་མོ་ཉེན་རྟོག་པ་ཁོའི་ཁྱིམ་དུ་འཛུལ་ཏེ་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། དེའི་རྗེས་ནང་མི་ཚོས་ཁོ་གང་དུ་ཁྲིད་ཡོད་མེད་དང་། ད་ལྟ་གང་ཞིག་ཏུ་བཀག་ཉར་བྱས་ཡོད་པ་སོགས། ཡང་ན་ཁོང་གི་ད་ལྟའི་ཤི་གསོན་གྱི་གནས་སྟངས་གང་ཡང་ཤེས་རྟོགས་ཐུབ་བཞིན་མེད་པ་རེད། ཐུབ་རྒྱལ་ལགས་ད་ལྟ་ལོ་ན་27་ཙམ་ཡིན་པ་དང་། ཁོང་ནི་ཚོང་ལས་གཉེར་མཁན་ཅིག་ཡིན་འདུག་ཉེན་རྟོག་པས་ཁོ་འཛིན་བཟུང་བྱེད་སྐབས་དེ་ལ་ཁོ་ལ་ནག་ཉེས་ཅི་ཡོང་གང་ཡིན་བཤད་མེད་ཀྱང་། ས་གནས་མང་ཚོགས་དང་འབྲེལ་ཡོད་མི་སྣ་དེ་ཚོ་གིས་བརྗོད་ན། ཐུབ་རྒྱལ་ལགས་འཛིན་བཟུང་བྱས་དོན་ནི་རྒྱ་ནག་གཞུང་གིས་ཐུབ་རྒྱལ་ལགས་ཀྱིས་ཕྱི་སྡོད་བོད་མི་དེ་ཚོ་ལ་འབྲེལ་བ་བྱས་པའི་དོགས་གཞིའི་འོག་འཛིན་བཟུང་བྱས་པ་ཡིན་པའི་ཚོད་དཔག་བྱེད་ཀྱི་འདུག་ཐུབ་རྒྱལ་ནི་ཨ་ཕ་བསྟན་པའི་རྒྱལ་མཚན་དང་ཨ་མ་ཐུབ་བསྟན་ཆོས་འཛིན་གཉིས་ཀྱི་བུ་ཡིན་པ་རེད། ད་ཡང་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་མདོ་སྨད་དབུས་རྒྱུན་ལས་ཁང་གིས་རྒྱ་ནག་གཞུང་གིས་དགེ་འདུན་པ་བློ་བཟང་དཀོན་མཆོག་དང་སྒྲོལ་མ་སྐྱབས་གཉིས་ལ་སྲོག་ཁྲིམས་ཀྱི་ཉེས་ཆད་བཅད་པ་དེ་དྲང་བདེན་དང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་བཏང་བར་ངོ་རྒོལ་གྱི་མཚན་རྟགས་བསྡུ་རུབ་གནང་བ་རྣམས་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་འབོད་ཡི་གེ་དང་མཉམ་དུ་ཕུལ་ཡོད་པ་རེད། རྒྱ་ནག་གི་ཁྲིམས་བཤེར་དང་ཉེས་འཛུགས་སོགས་ལ་རྒྱལ་སྤྱིའི་ནང་གི་བོད་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་དྲང་བདེན་མ་ཡིན་པ་དང་འགྲོ་བ་མིའི་ཐོབ་ཐང་རྩིས་མེད་བཏང་བ་ལ་རྒྱ་ནག་གཞུང་ལ་ངོ་རྒོལ་དང་། དེ་བཞིན་རྒྱལ་སྤྱིའི་སྲིད་གཞུང་ཁག་གིས་རྒྱ་ནག་གི་དྲང་བདེན་མ་ཡིན་པའི་ཁྲིམས་གཅོད་ཕྱིར་འཐེན་བྱ་དགོས་པར་གནོན་ཤུགས་དང་འབོད་སྐུལ་ཞུ་དགོས་པའི་ལས་འགུལ་སྤེལ་བཞིན་པ་ལྟར། མདོ་སྨད་དབུས་རྒྱུན་ལས་ཀྱི་ངོས་ནས་ད་ལོའི་དམངས་གཙོའི་དུས་ཆེན་ནས་འགོ་བཙུགས་ཏེ་ས་གནས་གང་ས་ལ་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་ཏེ། ཚེས་13་གི་ཉིན་ཏེ་ཁ་སང་ལྷག་དཀར་གྱི་ཉིན་ལ་མཚན་རྟགས་1000་ལྷག་དང་བློ་བཟང་དཀོན་མཆོག་དང་སྒྲོལ་མ་སྐྱབས་གཉིས་ཉེས་མེད་སྲོག་ཁྲིམས་གཅོད་རྒྱུའི་ཉེས་འཛུགས་བྱས་པའི་སྐོར་གྱི་ད་སྙན་ཐོ་བཅས་སྦྲག་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ལ་བཏང་ཡོད་པ་རེད་འདུག་དེ་ནས་ད་ཧྥི་ལི་པིན་གྱི་མངའ་ཁོངས་ཕྱེད་ཀ་ཙམ་ལ་གཟའ་འཁོར་གཅིག་ཙམ་གྱི་རིང་ལ་རྒྱ་མཚོའི་རླུང་འཚུབ་ལ་བརྟེན་པའི་ཆུ་ལོག་གི་གནོད་སྐྱོན་ཐེབས་ཡོད་པ་ལྟར། གནོད་སྐྱོན་ཐེབས་ཤུལ་གྱི་མི་མང་སྟོང་ཕྲག་མང་པོ་ལ་གཞི་རྩའི་དགོས་མཁོ་ཡི་རོགས་སྐྱོར་ད་དུང་ཡིན་ན་ཡང་རག་གི་མེད་པ་རེད་འདུག་ཧྥི་ལི་པིན་གྱི་ནང་གི་གཞུང་ལམ་གཏོར་སྐྱོན་བྱུང་བ་ལ་བརྟེན་ནས་གནོད་སྐྱོན་ཐེབས་ས་གི་ས་གནས་ཁག་ལ་རོགས་སྐྱོར་ཚོགས་པ་ཚོ་སྐྱོད་ཐུབ་ཀྱི་མེད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གཞི་རྩའི་དགོས་མཁོ་རོགས་སྐྱོར་ལྷན་ཚོགས་ཀྱི་འགན་འཛིན་ལྕམ་ཝ་ལེ་རི་ཨེ་མོ་སི་ཐེངས་འདིར་མཚོ་རླུང་ལ་བརྟེན་པའི་ཆུ་ལོག་གི་གནོད་སྐྱོན་ཚབས་ཆེན་ཕོག་ས་གི་གྲོང་ཁྱེར་ཁྲག་ལོ་བན་ནང་དུ་གཟིགས་སྐོར་ལ་ཕེབས་ཡོད་པ་དང་། གྲོང་ཁྱེར་དེར་ད་དུང་རོགས་སྐྱོར་ལས་གཞི་གིས་འདང་གི་མེད་པ་བརྗོད་འདུག Pictures, I've heard the complaints from people. I absolutely དེ་ནས་ད་ར་ཤི་ཡ་གི་སྲིད་བློན་དང་བདེ་སྲུང་འགན་འཛིན་གཉིས་ཨི་ཇིབ་ཀྱི་ནང་དུ་འཚམས་འདྲི་ལ་ཕེབས་ཡོད་པ་དང་། ར་ཤི་ཡ་གི་སྲིད་བློན་གྱིས་བརྗོད་ན། ཨི་ཇིབ་ཀྱི་ནང་ཞི་བདེ་བརྟན་ལྷིང་བྱུང་བ་ཡིན་ན་ར་ཤི་ཡ་ལ་ཁེ་ཕན་ཆེན་པོ་ཡོད་པ་བརྗོད་འདུག་དེ་རིང་གཟའ་ཕུར་བུའི་ཉིན་ལ་ར་ཤི་ཡ་དང་ཨི་ཇིབ་གཞུང་འབྲེལ་གྱི་མཇལ་འཕྲད་གནང་ཞིང་། ཨི་ཇིབ་དང་ར་ཤི་ཡ་གི་འབྲེལ་ལམ་ཇེ་བཟང་ལ་འགྲོ་བའི་སྐབས་འདིར་ནི། ཨི་ཇིབ་ཀྱི་རྒྱུན་རིང་གི་མཐུན་གྲོགས་རྒྱལ་ཁབ་ཨ་མེ་རི་ཀ་དང་ཨི་ཇིབ་ཀྱི་བར་དུ་འབྲེལ་ལམ་ཇེ་སྡུག་ལ་སོང་ཡོད་པའི་སྐབས་ལ་འཁེལ་ཞིང་། དེ་ཡང་ཟླ་བ་སྔོན་མའི་ནང་དུ་ཨི་ཇིབ་གཞུང་གིས་ཨ་སྒོར་ས་ཡ་མང་པོ་ཅིག་དམག་དོན་གྱི་ཕྱོགས་ལ་བཏང་སྟེ། མི་མང་ལ་ཆབ་སྲིད་དྲག་གནོན་བྱས་པ་དེའི་རྐྱེན་ལས་བྱུང་བ་ཡིན་པ་རེད། ནིའུ་ཡོག་ཊའིམ་སི་སམ་ནིའུ་ཡོག་དུས་བབ་ཀྱིས་དེ་རིང་གནས་ཚུལ་སྤེལ་བ་ལྟར་ན། ཨ་མེ་རི་ཀའི་ནང་རྟེན་གཞི་བྱས་ཡོད་པའི་JP མོར་གན་དངུལ་ཁང་གིས་གསང་བའི་སྒོ་ནས་རྒྱ་ནག་གི་སྲིད་བློན་ཟུར་པ་ཝུན་ཅཱ་པོ་ཡི་བུ་མོ་དངུལ་ཁང་དེའི་ལས་བྱེད་མི་སྣ་གི་ཁོངས་སུ་བཅུག་ཡོད་པ་རེད། དེ་རིང་གཟའ་ཕུར་བུའི་ཉིན་ལ་གསར་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན། ཨ་མེ་རི་ཀ་གི་གཞུང་གི་ངོས་ནས་དངུལ་ཁང་དེ་ཡིས་རྒྱ་ནག་གི་དབང་ཆ་ཆེ་བའི་མཐོ་རིམ་དཔོན་རིགས་ཤིག་དང་འབྲེལ་བའི་ལས་མི་བསྐོ་འཇོག་བྱས་པ་ཡིས་རྒྱབ་ལྗོངས་ཀྱི་དབང་ཤུགས་བེད་སྤྱོད་བཏང་ནས་དངུལ་ཁང་གི་ཁེ་ཕན་ཁོ་ནའི་ཆེད་དུ་ཚོང་འབྲེལ་བྱས་ཡོད་མེད་དང་། གཞུང་དང་འབྲེལ་བའི་བཟོ་ཚོང་ཁང་ཁག་གི་ཚོང་འབྲེལ་གྱི་ཐད་ལ་གྱོད་དོན་བརྟག་ཞིབ་བྱ་རྒྱུ་འགོ་བཙུགས་ཡོད་པ་རེད་འདུག་གཟའ་འཁོར་འདིའི་འགོ་སྟོད་ལ་རྒྱ་ནག་གཞུང་དང་རྒྱ་ནག་གི་རྒྱ་གྲམ་དམར་པོའི་ཚོགས་པ་གཉིས་མཉམ་འབྲེལ་གྱི་ཐོག་ནས་ཧྥི་ལི་པིན་གྱི་གནོད་ཐེབས་ས་ཁུལ་ཁག་ལ་ཨ་སྒོར་ཁྲི་20་ཡི་རོགས་སྐྱོར་ལས་སྤྲད་མེད་པ་དང་། འདི་ནི་ལོ་ངོ་བཅུ་ཕྲག་མང་པོའི་ནང་དུ་རོགས་སྐྱོར་ལས་གཞི་སྤེལ་བའི་ཁྲོད་ཀྱི་རོགས་སྐྱོར་ལས་གཞི་ཆུང་ཤོས་དེ་གྱུར་ཡོད་པ་རེད། དེར་མ་ཟད། འདི་ནི་ཐེངས་འདིར་ཧྥི་ལི་པིན་ལ་བྱུང་བའི་གནོད་སྐྱོན་ཚབས་ཆེན་དེ་ལ་འཛམ་གླིང་གི་རྒྱལ་ཁབ་སོ་སོས་སོ་སོའི་སྟོབས་འབྱོར་གྱི་ཚོད་ཀྱི་དགོས་རྩིས་རོགས་སྐྱོར་སྤྲད་པའི་ཁྲོད་ཀྱི་ཆུང་ཤོས་དེ་གྱུར་ཡོད་པ་སྟེ། དཔེར་ན། ཉི་ཧོང་གི་ངོས་ནས་ཨ་སྒོར་ས་ཡ་10་གི་རིན་འབབ་སྤྲད་ཡོད་པ་དང་། ཨོ་སི་ཁྲུ་ལི་ཡ་གིས་ཨ་སྒོར་ས་ཡ་9་དང་ཕྱེད་ཀ་ལྷག་ཨ་མེ་རི་ཀ་གི་ངོས་ནས་ཨ་སྒོར་ས་ཡ་20་ལྷག་སྤྲད་པ་དང་མཉམ་དུ། ད་དུང་དམག་མི་བཏང་ནས་གནོད་སྐྱོན་ཐེབས་ཁུལ་གྱི་མི་མང་ལ་རོགས་རམ་བྱེད་བཞིན་ཡོད་པ་རེད། རྒྱ་ནག་གི་རོགས་སྐྱོར་ལས་གཞི་ཆུང་ཤོས་སྤེལ་བ་དེ་ནི་ད་ལྟ་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་དུ་འགྲོ་བཞིན་པར་འབྲེལ་བ་ཡོད་མེད་ཀྱི་ཐད་ལ་གསར་འགོད་པ་ཚོས་སྐད་ཆ་དྲིས་སྐབས། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ལན་བཏབ་མེད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་བཀའ་དྲིན་ཆེ།